དང་ང་ཚོ། དངོས་གནས་ལས་གང་ལྟར་ང་ཚོ་གང་བྱས་ཕྱིན་པ་ཡིན་ནའི་དགོངས་དག་ད་ང་སྐད་ཆ་བཤད་ས་དཔེ་ངར་མ་ཡོད་རེད་ད། དགོངས་དག་ནམ་རྒྱུན་དེ་འདྲ་རང་རེད། ཡིན་པ་ཡིན་ནའི་ང་རང་ཚོ་དངོས་གནས་ཁོ་ར་སྒང་ལ་བསྡད་མཁན་རྐུབ་བཀྱག་ག་ཚོད་སྒང་ལ་བསྡད་ཡོད་ཡོད་ནའི་ང་རང་ཚོ་ནང་ལོགས་ལ་ག་རེ་མོ་ག་རེ་བྱས་ནའི་མཐུན་སྒྲིལ་བྱས་དཔེ་གལ་ཆེན་པོ་རེད། རེད་བ། གལ་སྲིད་ང་ཚོས་ཀྱི་བྱ་སྤྱོད་དེ་འདྲ་ཅིག་སྤེལ་བྱས་ང་རང་ནང་ཁུལ་ལ་མ་འགྲིག་པའི་བྱུང་བ་ཡིན་ན། ང་ཚོ་ནང་ལོགས་ལ་རྒྱ་མིའི་སོ་པ་དགོས་མི་འདུག་ད། དཀོན་མཆོག་ལ་ཡིན། ང་ཚོ་ཚང་མ་རྒྱ་མིའི་སོ་པ་ཆགས་ཚར་ད། ཕར་འཛིང་ཚུར་འཛིང་། དགོས་ཡ་དེ་རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་བ། སོ་སོ་དགྲ་རྒྱ་བོ་ལ་དགོས་ཡ་བྱེད་ཀྱི་འདུག་བ། ང་ཚོ་ག་ནས་རྙོག་དྲ་བྱུང་རྒྱུ་དེ་སོ་སོ་ཁེངས་པ་དང་ང་རྒྱལ་གྱི་རེད་བ། དེ་འདྲ་ཏིས་མ་ཆགས་བྱས་དངོས་གནས་ང་ཚོ་ཚང་མ་གཅིག་སྒྲིལ་མ་འོངས་པ་ཡོང་ཐུབ་ཡ་ལ་རེ་བ་ཡོད། དངོས་གནས་ལ་མི་གཅིག་གང་ཟག་གཅིག་ལ་ངེད་ཀྱི་ད་ལྟ་དེ་ཚོགས་གཙོ་ལ་ཕེབས་རེད། ང་ཚོའི་རེ་བ་རེད་མི་ཤེས། ཚོགས་གཙོ་སྒང་ལ་གང་ཟག་གཡུག་གི་མེད། དངོས་གནས་ལ་དེ་ཚོགས་གཙོ་གཅིག་པོ་མ་རེད། ང་རང་ཚོ་མི་མང་ཚང་མའི་འགན་རེད། ང་རང་ཚོ་སྤྱི་ཁང་ནང་ང་ཚོ་ཧ་རུ་ཧུ་རུ་སུ་ཡིས་བཏང་ནས་ལོ་གསར་ཡིན་ནས་ད་བོད་རིགས་སྤུན་ཟླ་ཚང་མ་ཡིན་རེད་བ། ཕྱི་མི་ནས་ང་ཚོ་ནིའུ་ཡོག་བརྒྱ་ཆ་ཆེ་ཤོས་གཅིག་རེད། ང་རང་ཚོ་དེ་འཁྲུག་བསྡད་ན་མི་གཞན་པ་དེ་གས་བོད་པ་གཞན་པ་དེ་གས་འཁྲུག་གི་རེད་བ། ཨ་ནི་གང་ལྟར་རྒྱ་མིར་དགོས་ཡ་དེ་ཆོལ་ཁ་དེ་ནས་ཕར་དབུས་གཙང་དེ་རེད། མདོ་སྨད་དེ་རེད། མདོ་ཁམས་དེ་རེད། མདོ་སྟོད་དེ་རེད་ལབ་ནས་ཨ་ནི་འཁྲུག་པ་དེ་རང་བཞིན་གྱི་རྒྱ་མིའི་སོ་པའི་ལས་ཀ་རེད་ད། དེ་སེམས་པ་བཞག་པ་ཐོག་ནས། དངོས་གནས་ཚང་མ་གི་ང་ཆུང་ཆུང་གཅིག་གི་རེ་བ་ཡིན། ཁྱེད་རྣམ་པ་ཚང་མ་ལ་དངོས་གནས་སྒང་ལ་བསྡད་མཁན་ཡིན་པ་ཡིན་ནའི་འདྲ། འོག་གི་ང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་དངོས་གནས་བསམ་བློ་གུ་ཡངས་པོ་བཏང་། སོ་སོ་གི་ང་རྒྱལ་དང་ཅིག་ཁེངས་པ་དེ་གས་མ་བཞག་པ་ཐོག་ནས་གཅིག་སྒྲིལ་ལ་རྡོག་རྩ་བསྒྲིལ་ནས་ཨ་ནི་ལས་འགུལ་ག་རེ་ཡིན་ནའི་ལས་དོན་ག་རེ་ཡིན་ནའི་སྒྲུབ་རོགས་གྱིས། ང་ཚོ་དངོས་གནས་ང་གཞོན་སྐྱེས་ད་མེད་སྤུ་གུ་ཨ་མ་ཡིན། ཡིན་ནའི་ལོ་ཚད་པ་པའི་ཨོ་སི་འདྲ་བོ་ཡིན་གྱི་རེད་བ། ཡིན་ནའི་ང་ཚོའི་སེམས་ཤུགས་ཆག་གི་འདུག་ཇོ་རིན་པོ་ལ་ཡིན། རེད་བ། ང་དང་ང་འདྲ་བོ་མང་པོ་ཡོད་ད། དངོས་གནས་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཡིན་མིན་ནས་བྱེད་སྟངས་མང་པོ་གཅིག་ལ་འུ་ཐུག་ཐབས་ཟད་མཁན་མང་པོ་ཡོད་རེད། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་དངོས་གནས་རེ་བ་ཡིན། ཨ་ནི་དེའི་ཆེད་དུ་སྐུ་མཁྱེན་ངེད་ཀྱི་འདི་ནས་ཕར་ང་ཤུགས་འགྲོ་ཞིག་ཐོན་སྟེ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ང་རང་གཞོན་སྐྱེས་གཅིག་ཡིན་པ་ཡིན་ནའི་བུད་མེད་གཅིག་ཡིན་ནའི་དངོས་གནས་སེམས་པ་མ་བཟོད་པའི་ཐོག་ནས་དེ་རིང་འདུག་སྐད་ཆ་དེ་བཤད་དགོས་བྱུང་སོང་། ད་ང་རང་ལས་འགན་ཚུད་ཡོང་བྱས། རྣམ་པ་ལྷན་རྒྱས་ཚང་མ་དེ་རིང་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་ཕེབས་མཁན་དང་ད་ག་ནང་བཞིན་ང་ཚོ་གི་ད་དེ་ལ་དེ་རིང་ཊི་ཀེ་ཊི་ད་ལྟ་དེ་མེད་ཙང་ཨ་ནི་ང་ཚོ་གི་འདུག་རྒྱན་ཤོག་བཙོང་ཡོད་རེད། མ་ཕེབས་མཁན་མང་པོ་གཅིག་གིས་འདུག་གཟིགས་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ད་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ།